མཛད་སྒོ་ཕེབས་པའི་ཆིབས་བསྒྱུར། ཨ་ནི་སྐུ་མགྲོན་གཙོ་བོ་དེ་རི་ཀོན་ཆོས་དགོན་མཁན་རིན་པོ་ཆེ་གི་དགེ་འདུན་རྣམ་པ། སྤྱི་ཟུར་རྣམ་པ། མི་མང་གི་ཚོགས་གཙོ་མཆོག་དང་། སྐུ་ཚབ་དོན་གཅོད་མཆོག་དོན་གཅོད་ཁང་གི་ལས་བྱེད་རྣམ་པ། མི་མང་གི་ཚོགས་གཞོན་དབུས་པའི་འཐུས་མི་རྣམ་པ། ད་རིང་འདི་གར་ཕེབས་པའི་ཕྱི་ནང་སྐུ་མགྲོན་རྣམ་པ་ལྷན་རྒྱས་དང་། ད་ག་ནང་བཞིན་ང་ཚོ་དེ་གཞུང་འབྲེལ་མ་ཡིན་པའི་སྒྲིག་འཛུགས་ཁག་གི་མཛད་གཙོ་རྣམ་པ་ལ་འཚམས་འདྲི་ཞུ་ཡ་དང་ཆབས་ཅིག་ཨ་ནི་ང་རང་དེ་སུད་སི་དང་ལི་ཊེན་སི་ཊེན་བོད་རིགས་མི་མང་གིས་2013ཟླ་བ་4པའི་ཚེས་1ནས་2014ཟླ་བ་3པའི་ཚེས་31བར་གྱི་ལས་བསྡོམས་འདི་སྙན་སེང་ཞུ་ཡ་ཡིན། སུད་སི་དང་ལི་ཊེན་སི་ཊེན་བོད་རིགས་མི་མང་གི་དམིགས་ཡུལ་དང་མཐུན་པའི་ལས་དོན་ལག་ལེན་བསྟར་མུས་རྣམས། སུད་སི་དང་ལི་ཊེན་སི་ཊེན་བོད་རིགས་མི་མང་འདི་ཡུ་རོབ་ནང་བོད་མི་འབོར་ཆེ་ཤོས་ཤིག་གནས་ས་དང་། དེ་ཡང་1973ལོ་ཆགས་པ་རེད། ད་ཆ་བོད་མི་བསྡོམས་6500ཙམ་ཆགས་ཡོད་རེད། བཙན་བྱོལ་བོད་མིའི་བཅའ་ཁྲིམས་རིན་པོ་ཆེ་དབུས་སུད་སི་དང་ལི་ཊེན་སི་ཊེན་བོད་མི་མང་གི་སྒྲིག་གཞི་ཁག་གི་ནང་དོན་སྲུང་བརྩི་དང་ལེན་ཞུ་མུས་དང་། ཆབ་སྲིད་ཀྱི་ལས་དོན་ནུས་ཤུགས་ཆེས་ཆེར་འབད་བརྩོན་ཞུ་རྒྱུ། ཕྱི་ནང་གཉིས་སུ་བོད་མིའི་རྩ་དོན་སྐོར་འགྲེལ་བཤད་གཏིང་ཟབ་ལག་ལེན་བསྟར་མུས། བཙན་བྱོལ་བོད་མིའི་སྤྱི་ཚོགས་ནང་ལ་མང་གཙོའི་གོ་རྟོགས་འཕེལ་རྒྱས་དོ་ཁུར་ལེན་རྒྱུ། བོད་མིའི་ཐུན་མོང་མ་ཡིན་པའི་རིག་གཞུང་གཅེས་འཛིན་དང་ཡར་རྒྱས་གོང་མཐོར་ཡོང་ཐབས། འདི་ཁུལ་གྱི་ཟློས་གར་དང་བོད་མིའི་ཐུན་མོང་མ་ཡིན་པའི་རིག་གཞུང་ཁྱད་ཆོས་ལྡན་པ་ཕྱི་ནང་གཉིས་ལ་ངོ་སྤྲོད་དང་གསལ་བསྒྲགས་འགན་འཁུར་ཞུ་མུས། ས་གནས་ཁག་16ཡོད་པའི་བོད་ཡིག་བོད་སློབ་ཁག་ནང་དེང་སང་གུང་གསེང་དང་དུས་ཟིང་སྐབས་ལ་བོད་ཡིག་སློབ་ཚན་སློབ་ཁྲིད་ཞུ་རྒྱུ། སུད་སི་དང་ལི་ཊེན་སི་ཊེན་བོད་རིགས་མི་མང་གི་གསར་འཕྲིན་དེ་བཞིན་བཙན་བྱོལ་བོད་མིའི་སྒྲིག་འཛུགས་ལྷན་ཁང་ཁག་དང་གཞུང་འབྲེལ་མ་ཡིན་པའི་ཚོགས་པ་ཁག་ལ་འགྲེམས་སྤེལ་ཞུ་རྒྱུ། ང་ཚོའི་གནས་སྟངས་དང་ལས་འགུལ་གང་སྤེལ་བ་རྣམས་མི་མང་དྲ་རྒྱ་ལ་གཟིགས་ཞིབ་ངེས་པར་ཡོང་བ་དགོངས་འཇགས་ཞུ། 1995ནས་བཟུང་སུད་སི་དང་ལི་ཊེན་སི་ཊེན་བོད་རིགས་མི་མང་དང་ས་གནས་འཐུས་མིའི་ཚོགས་འདུས་ཁྲིམས་མཐུན་སྒྲིག་གཞི་གཏན་འབེབས་གནང་ཡོད་པ་དང་། ལྷག་དོན་2005ནས་5 དང་6ནང་དངོས་ཡོད་ས་གནས་མི་མང་གི་སྒྲིག་གཞི་དང་ས་གནས་འཐུས་ཚོགས་སྒྲིག་གཞི་གལ་ཆེ་བསྐྱར་བཅོས་ཞུས། ང་ཚོའི་སྒྲིག་གཞི་སྒྲིག་འཛུགས་འདི་ས་གནས་ཁག་25ནང་ཆ་བགོས་དང་། ཚོགས་གཙོ་ཚོགས་གཞོན་གཉིས་ཕུད་པའི་ཨ་ནི་འཐུས་མི་གྲངས་25གིས་ཨ་ནི་མི་མང་འོས་འདོན་བྱས་བྱས་ལས་འགུལ་སྤེལ་གྱི་ཡོད་རེད། མདོར་ན་ང་ཚོ་མི་མང་ནས་སྐུ་ཚབ་དོན་གཅོད་དང་ཁང་དང་། ཕྱོགས་བཞུགས་བོད་མི་མང་སྤྱི་འཐུས། རི་ཀོན་ཆོས་དགོན། གཞུང་འབྲེལ་མ་ཡིན་པའི་ཚོགས་པ་ཁག་གཞན་ཡང་། དགེ་རྩའི་ཚོགས་པ་སོགས་མཉམ་དུ་རང་རེའི་སྤྱི་དོན་ཐོག་མཉམ་རུབ་གྲུབ་འབྲས་སྨིན་ཐབས་ཐབས་ཤེས་གང་དྲག་དངོས་སུ་ལག་ལེན་བསྟར་བཞིན་ཡོད། གཉིས་པ་དེ་ད་ལྟ་ཚོགས་ཆུང་ཁག་25དེ་ཞུ་མི་དགོས་པ་བྱས། གསུམ་པ་འདི་རྒྱུན་ལས་མི་13ཡོད་རེད། དེའི་སྐོར་ངས་ཕལ་ཆེར་གསལ་བཤད་ཞུ་དགོས་མ་རེད་བསམ་གི། ད་བཞི་པ་དེ་ལ་ཨ་ནི་རྒྱུན་ལས་ཀྱི་ཚོགས་འདུ་དེ་ལོ་ལ་ཐེངས་མ་གཉིས་ཚོགས་དགོས་པ་འདི་དཔེར་ན་2013ཟླ་བ་8པའི་ཚེས་3དང་2014ཟླ་བ་2པའི་ཚེས་8ལ་ཚོགས་བཞག་ལྔ་པ་དེ་ཡང་འཐུས་མི་མ་ཡིན་པ་གི་ཨ་ནི་སྒྲིག་འཛུགས་ཁག་གི་ནང་ལ་ལས་འགན་བཞེས་མཁན་འདི་དཔེར་ན་ཟློས་གར་འགན་འཛིན་འདྲ་བོ་ཆ་བཞག་ན་བདེ་ཤར་རྒྱ་མཚོ་ལགས། རྩིས་ཞིབ་པ་བེ་རན་ནོར་འཛོམས་ལགས་དང་། ད་ནང་བཞིན་རྩིས་ཞིབ་པ་ཛོ་ར་ཚེ་ཏོག་ལགས་འདི་འདྲ་བྱས་བྱས་ཆགས་བསྡད་ཤག་ས་གནས་འཐུས་ཚོགས་དང་ད་རེས་འཐུས་མིའི་ཚོགས་འདུའི་དུས་ཚོད། ཨ་ནི་ས་གནས་འཐུས་ཚོགས་ཟེར་ན་རེད། ད་གྲོས་ཚོགས་དེ་2013དེ་ཟླ་བ་8པའི་ཚེས་24དང་2014དེ་ཟླ་བ་2པའི་ཚེས་22བྱས་ཚེ་ལོ་ལ་ཐེངས་མ་གཉིས་ཚོགས་པ་རེད། ཨ་ནི་འཐུས་མིའི་ཚོགས་འདུ་དེ་སྤྱི་བཏང་ཐེངས་མ་དགུ་དང་། ཨ་ནི་དེ་རྒྱུ་གོང་དུ་ཞུས་པ་ནང་བཞིན་གྱི་རྒྱུན་ལས་ཚོགས་འདུ་གཉིས། བཞུགས་མོལ་ཚོགས་འདུ་གཉིས། སྤྱི་ཟླ་7པ་དེ་ཆ་ འཆར་ཅན་དབྱར་ཁའི་གུང་སེང་དེ་བར་གསེང་གཏང་དགོས་པ་རེད། ད་གང་ལྟར་དེ་འདྲ་སུད་སི་དང་ལིག་ཏེན་ཤི་ཊན་བོད་རིགས་མི་མང་གི་སྒྲིག་ཁོངས་ནང་ལ་ཁྱོན་བསྡོམས་ནས་དེ་འདྲ་མི་འབོར་6500་གང་ལྟར་ཆགས་བསྡད་ཀྱི་ཡོད་རེད་ཞུ་ཡ་དང་། རི་ཀོན་ཆོས་འཁོར་དགོན་དུ་མི་མང་སྐུ་ཚབ་གཅིག་དགོས་ཀྱི་ཡོད་པ་དེ་ཨ་ནི་མི་མང་ཚོགས་གཙོ་མཆོག་ནས་གཅིག་ལྕོགས་གནང་གི་ཡོད་ཞུ་ཡ་ཡིན། ཆོས་ཕྱོགས་ཀྱི་ཨ་ནི་དུས་ཆེན་ཁག་རི་ཀོན་ཆོས་འཁོར་དགོན་དང་མཉམ་དུ་སྲུང་བརྩི་ཞུ་བཞིན་དང་། སྐབས་དེར་བྱུང་སོང་ཁ་སྟབས་ཀྱི་དངུལ་ལག་ཇི་ཡོད་དུས་དབང་སྔོན་རྩིས་ཀྱི་ཁོངས་སུ་ཟུར་འཇོག་ཞུ་མུས། ས་ག་ཟླ་བ་གོང་ས་མཆོག་གི་འཁྲུངས་སྐར་ཆོས་ཕྱོགས་ཀྱི་མཛད་སྒོ། 1985་ལོ་སུད་སིར་དུས་འཁོར་དབང་ཆེན་བཀའ་དྲིན་སྩལ་བའི་རྗེས་དྲན་མཆོད་འབུལ། བོད་ཀྱི་གནམ་ལོ་གསར་ཚེས་རི་ཀོན་ཆོས་འཁོར་དགོན་གྱི་མཁན་རིན་པོ་ཆེ་དང་། དགེ་འདུན་རྣམ་པས་ནང་ཆོས་ངོ་སྤྲོད་དང་དགོན་པའི་སྤྱི་རིམ་མཆོད་འབུལ་ཞབས་བརྟན་གནང་རྒྱུ། དེ་བཞིན་ས་གནས་ཚོགས་ཆུང་ཁག་ནང་མཆོད་འབུལ་སྨོན་ལམ་གསོག་སྒྲུབ་གནང་མུས་བཅས། མདོར་ན། དབུས་བོད་མིའི་སྒྲིག་འཛུགས་ཀྱི་ཆོས་རིག་ལས་ཁུངས་ནས་བཀའ་རྒྱ་ཕེབས་རིགས་གང་ཐུབ་སྨིན་སྒྲུབ་ཞུ་མུས། 2013་ཟླ་བ་9་པའི་ཚེས་15་རེས་གཟའ་སྤེན་པའི་ཉིན་ས་གནས་ཁོ་རོ་མགྲོན་ཁང་དུ་རི་ཀོན་ཆོས་འཁོར་དགོན་གྱི་མཁན་རིན་པོ་ཆེ་དགེ་བཤེས་ཐུབ་བསྟན་ལེགས་སྨོན་མཆོག་ནས་ས་གནས་བོད་རིགས་མང་ཚོགས་ལ་ནང་ཆོས་ངོ་སྤྲོད་དང་དྲི་བ་དྲིས་ལན་གྱི་ལས་རིམ་བཅས་གོ་སྒྲིག་ཞུ་ཐུབ་པ་བྱུང་ཡོད། རིག་གཞུང་སྐོར་སུད་སི་དང་ལིག་ཏེན་ཤི་ཊན་བོད་རིགས་མི་མང་གི་ཟློས་གར་སྒྲིག་འཛུགས་ནས་ཡུ་རོབ་ཡུལ་གྲུ་རྒྱལ་ཁབ་ཁག་ཏུ་བོད་ཀྱི་རིག་གཞུང་འཁྲབ་སྟོན་དང་ངོ་སྤྲོད་རྒྱ་གང་ཆེ་གནང་བཞིན་ཡོད། ས་གནས་སུ་མི་མང་དུས་ཆེན། སྐུའི་འཁྲུངས་སྐར། མང་གཙོའི་དུས་ཆེན། བོད་ཀྱི་ལོ་གསར། ཞི་བདེའི་གཟེངས་རྟགས་དུས་ཚོད་ཁག་ལ་ཟློས་གར་ཚོགས་པ་ནས་ཐུགས་ཁུར་ཆེ་བཞེས་ཀྱིས་འཁྲབ་སྟོན་གཟིགས་འབུལ་གནང་གི་ཡོད་རེད། ད་ག་ནང་བཞིན་ས་གནས་ཚོགས་ཆུང་ཁག་དང་བོད་སློབ་ཁག་ཚོགས་སྐྱིད་ཁག་ནས་ཨ་ནི་གོང་གསལ་དུས་ཆེན་ཁག་ལ་གཞས་སྣ་དང་གཏམ་བརྗོད་ལ་སོགས་པ་གྲ་སྒྲིག་གནང་གི་ཡོད་རེད་ཞུ་ཡ་ཡིན། ས་གནས་བོད་ཡིག་སློབ་གྲྭ་ཁག་སུད་སིར་ད་ལྟའི་སྐབས་བོད་ཡིག་སློབ་གྲྭ་ཁག་16་དང་། དེའི་ནང་ལ་སློབ་ཕྲུག་205། བོད་སློབ་དགེ་རྒན་གྲངས་37་དང་། ཕྱི་ལོ་2013་ཟླ་བ་4་པའི་ཚེས་22་ས་གནས་མེ་ནེ་ཀྲོབ་ཏུ་དབུས་བོད་མིའི་སྒྲིག་འཛུགས་ཀྱི་དཔལ་ལྡན་སྲིད་སྐྱོང་མཁས་དབང་བློ་བཟང་སེང་གེ་མཆོག་དབུ་བཞུགས་ཐོག་ལ་ཡུ་རོབ་ནང་གནས་འཁོད་ཀྱི་བོད་རིགས་སློབ་གྲྭ་ཁག་གི་འགན་འཛིན་རྣམ་པ་དང་། བོད་སློབ་དགེ་རྒན་རྣམ་པ་བཅས་མཉམ་ཞུགས་ཀྱི་ཐོག་ནས་ཚོགས་ཆེན་དང་པོ་དེ་ཚོགས་ཐུབ་པ་དང་། 2013་ཟླ་བ་9་པའི་ཚེས་14་ཉིན་ས་གནས་ཨུ་ཛི་ཝིལ་དུ་གྲོང་སྡེའི་ཚོགས་ཁང་དུ། སྐུའི་གཅུང་མོ་བཀའ་ཟུར་རྗེ་བཙུན་པད་མ་མཆོག་ལ་ཡུ་རོབ་བོད་སློབ་ཁག་གི་ཤེས་རིག་སྒྲོན་མེ་གཟེངས་རྟགས་འབུལ་བཞེས་གནང་བ་དང་། 2013་ཟླ་བ་12་པའི་ཚེས་28་ཉིན་ས་གནས་ཨོལ་ཏན་དུ་བོད་སློབ་ཁག་གི་བོད་པའི་སྐད་ཡིག་འགྲན་བསྡུར་ཐེངས་དང་པོ་ཚོགས་ཐུབ་པ་བྱུང་ཡོད། སུད་སི་དང་ལིག་ཏེན་ཤི་ཊན་བོད་རིགས་མི་མང་གི་ས་ཁྲིམས་ནི་ལོ་རེར་ཐེངས་བཞི་འདོན་འགྲེམས་བྱེད་པ་དང་། བཙན་བྱོལ་བོད་མིའི་སྒྲིག་འཛུགས་དང་སྐུ་ཚབ་དོན་གཅོད་ཁག་དགོན་སྡེ་གྲྭ་ཚང་ཁག་སློབ་གྲྭ་ཁག་གཞིས་ཆགས་ཁག་གི་ལས་ཁུངས། རྡ་ས་དང་བལ་ཡུལ་སྣེ་ལེན་ཁག་ད་ག་ནང་བཞིན་གཞུང་འབྲེལ་མ་ཡིན་པའི་སྒྲིག་འཛུགས་ཁག་ལ་འགྲེམས་སྤེལ་བྱུང་ཡོད། 2013་ཟླ་བ་11་པའི་ཚེས་24་ཉིན་རེས་གཟའ་སྤེན་པ་དང་སྟབས་བསྟུན་ས་གནས་ཝེ་ཏིན་སི་ཝིལ་དུ། བོད་ཡིག་གསར་འཕྲིན་འདི་འདོན་སྤེལ་བྱས་ནས་ལོ་20་འཁོར་བའི་དུས་དྲན་ཅིག་སྲུང་བརྩི་ཞུས་པ་རེད། སྐབས་དེར་ཡང་སྐུ་མགྲོན་གཙོ་བོ་བོད་མི་མང་སྤྱི་འཐུས་ཚོགས་ཟུར་བཀའ་བློན་ཁྲི་ཟུར་མཁས་དབང་སྐྱབས་རྗེ་ཟམ་གདོང་རིན་པོ་ཆེ་མཆོག་གདན་ཞུས་ཀྱིས་རྒྱ་གར་ནས་དུས་ཆེད་དུ་གདན་ཞུ་ཕུལ་རྗེས། ཨ་ནི་དུས་ཆེན་སྲུང་བརྩི་ཞུས་པ་དང་། སྐབས་དེ་དུས་བརྗོད་གཞི་གཙོ་བོ་དེ། 1900་ནས་1959་བར་གྱི་བོད་ཀྱི་རྒྱལ་རབས་སྐོར་མི་མང་250་ཙམ་ཅིག་ལ་ཨ་ནི་གསུང་བཤད་གནང་ཡོད་རེད། ད་ག་ནང་བཞིན་བོད་སྐད་དང་འཇར་མན། དབྱིན་སྐད་བཅས་ཀྱི་ཐོག་ནས་ཨ་ནི་ང་ཚོ་དྲ་རྒྱ་དང་བོད་སྐད་ད་ཉིན་ལྟར་གཟིགས་བཞིན་པ་རེད་ཟེར། ས་གནས་ཚོགས་ཆུང་དང་གཞུང་འབྲེལ་མ་ཡིན་པའི་ཚོགས་པ་ཁག་དང་མཉམ་ལས། སུད་སི་དང་ལིག་ཏེན་ཤི་ཊན་བོད་རིགས་མི་མང་གི་འཐུས་ཚོགས་ནས་གཞུང་འབྲེལ་དང་གཞུང་འབྲེལ་མ་ཡིན་པའི་སྒྲིག་འཛུགས་ཁག་དང་མཉམ་ལས་གནང་རྒྱུ་གལ་ཆེར་འཛིན་པ་རེད། དེ་ཡང་མཁན་རིན་པོ་ཆེ་དབུས་རི་ཀོན་ཆོས་འཁོར་དགོན་སྐུ་ཚབ་དོན་གཅོད་ཁང་། ཡུ་རོབ་དམིགས་བསལ་སྐུ་ཚབ། ཡུ་རོབ་ཚོགས་ཞུགས་བོད་མི་མང་སྤྱི་ཟུར་རྣམ་པ། སུད་སི་བོད་ཀྱི་བུད་མེད་ཚོགས་པ། ཡུ་རོབ་གཞོན་ནུའི་མཐུན་ཚོགས། སུད་བོད་མཛའ་འབྲེལ་ཚོགས་པ། ཕྱོགས་གསུམ་སྒྲིག་འཛུགས་ཁག་དང་མི་རབས་གསར་བ་བཅས། ང་ཚོའི་ངོས་ནས་སྒྲིག་འཛུགས་ཁག་གི་མགྲོན་འབོད་ལྟར་གང་ཐུབ་ཆ་ཤས་ལེན་པ་མ་ཟད། གཞུང་འབྲེལ་དུས་ཆེན་ཁག་སྒྲིག་འཛུགས་ཁག་གི་མཛད་གཙོ་རྣམས་སྐུ་མགྲོན་དུ་གདན་ཞུ་ཕུལ་ཡོད་པ་བཅས་རེད། ངེས་ཅན་དང་ངེས་མེད་ཀྱི་ཆབ་སྲིད་འབྲེལ་བའི་ལེའུ་སྐོར་ལ། གསུམ་བཅུའི་དུས་དྲན། 2014ཟླ་བ་3པའི་ཚེས་12རེས་གཟའ་ཟླ་བ་འཁེལ་ཡོད་པ་རེད། སུད་སི་ས་གནས་བན་དུ་གསུམ་བཅུའི་དུས་དྲན་ཐེངས་57པ་སྲུང་བརྩི་ཞུ་བའི་སྐབས་དེ་ཡང་ཨ་ནི་ས་གནས་བོད་རིགས་མི་མང་དང་ད་ག་ནང་བཞིན་བོད་དོན་འཐབ་རྩོད་པ་གདུང་སེམས་མཉམ་སྐྱེད་གནང་མཁན་ཕྱི་ནང་བསྡོམས་པའི་མི་གྲངས་1400སྐོར་ནས་ལེའུ་དེ་མཉམ་ཞུགས་གནང་བཞག་འགྲོ་བ་མིའི་ཐོབ་ཐང་། 2013ཟླ་བ་12ཚེས་10རེས་གཟའ་མིག་དམར་ཇི་ནི་ཝ་མཉམ་འབྲེལ་རྒྱལ་ཚོགས་དང་འགྲོ་བ་མིའི་ཐོབ་ཐང་ལས་ཁུངས་ཨ་མའི་མདུན་དུ་བོད་དོན་དང་འབྲེལ་བའི་ལེའུ་རྒྱ་ཆེ་སྤེལ་ཡོད། བོད་ནང་གི་ཛ་དྲག་གནས་སྟངས་ལ་གཞིགས་པའི་ཆབ་སྲིད་ཀྱི་ལེའུ་སྤེལ་བ། མཉམ་འབྲེལ་རྒྱལ་ཚོགས་དང་འགྲོ་བ་མིའི་ཐོབ་ཐང་ལས་ཁུངས་བཅས་ནས་བོད་ནང་རང་དབང་གི་རྟོག་ཞིབ་ཚོགས་ཆུང་གཏོང་དགོས་པའི་ཞུ་སྐུལ་ལེའུ་སྤེལ་བ། 2011ཟླ་བ་5པའི་ཚེས་30ནས་འགོ་འཛུགས་ཀྱིས་མཉམ་འབྲེལ་རྒྱལ་ཚོགས་དང་འགྲོ་བ་མིའི་ཐོབ་ཐང་བཅས་ནས་བོད་ནང་རྒྱ་དམར་གྱི་དྲག་གནོན་སྲིད་བྱུས་ལ་གཞིས་ལུས་རྒྱ་ཆེའི་མི་མང་རྣམས་འུ་ཐུག་ཐབས་ཟད་ཀྱིས་རང་ལུས་མེར་སྲེག་བཏང་དང་གཏོང་བཞིན་པར་རང་དབང་གི་རྟོག་ཞིབ་ཚོགས་ཆུང་གཏོང་དགོས་ཀྱི་ཞབས་སྐུལ་ལས་འགུལ་མུ་མཐུད་སྤེལ་བ། 2013ཟླ་བ་4པའི་ཚེས་19རེས་གཟའ་པ་སངས་ཉིན་ཇི་ནི་ཝ་མཉམ་འབྲེལ་རྒྱལ་ཚོགས་དང་འགྲོ་བ་མིའི་ཐོབ་ཐང་ལས་ཁུངས་ཨ་མའི་མདུན། 2013ཟླ་བ་6པའི་ཚེས་14རེས་གཟའ་པ་སངས་ཉིན་ཇི་ནི་ཝ་མཉམ་འབྲེལ་རྒྱལ་ཚོགས་དང་འགྲོ་བ་མིའི་ཐོབ་ཐང་ལས་ཁུངས་མདུན། སྐབས་15འི་ས་གནས་འཐུས་ཚོགས་ནས་ད་དུང་དམིགས་བསལ་དམིགས་ཡུལ་གསར་བ་ཞིག་ལ་བོད་རྒྱ་ཞི་མོལ་འགོ་འཛུགས་དགོས་པའི་འཛམ་གླིང་མཉམ་འབྲེལ་རྒྱལ་ཚོགས་ཀྱི་དྲུང་ཆེ་བན་ཀི་མུན་མཆོག་ལ་རེ་སྐུལ་ཞི་བའི་ངོ་རྒོལ་ལེའུ་ཐེངས་དང་པོ་དེ་ཇི་ནི་ཝ་རུ་2014ཟླ་བ་3པའི་ཚེས་21ཉིན་གཟའ་པ་སངས་སྤེལ་བ་རེད། བོད་ནང་རྒྱལ་གཅེས་དཔའ་བོ་དཔའ་མོ་ནས་རང་ལུས་མེར་སྲེག་གི་ཛ་དྲག་གནས་བབ་བཅས་ལ་སུད་སི་དང་ལིག་ཏེན་ཤི་ཊན་བོད་རིགས་མི་མང་ནས་གཞུང་འབྲེལ་དང་གཞུང་འབྲེལ་མ་ཡིན་པའི་སྒྲིག་འཛུགས་ཁག་ནས་མཉམ་རུབ་ཀྱིས་ལེའུ་སྤེལ་བ། 2013ཟླ་བ་4པའི་ཚེས་21ཉིན་དཔལ་ལྡན་སྲིད་སྐྱོང་མཆོག་དང་ཕྱི་དྲིལ་བཀའ་བློན་བདེ་སྐྱིད་ཆོས་དབྱངས་ལགས་མཆོག་དབུ་བཞུགས་ཀྱི་ཐོག་ནས་ཨ་ནི་རི་ཀོན་མཆོད་འོས་དགོན་དུ་མཆོད་འབུལ་གོ་སྒྲིག་ཞུས་པ། 2013ཟླ་བ་5པའི་ཚེས་17ཉིན་འཛམ་གླིང་རྒྱལ་སྤྱིའི་བོད་དོན་ཐོག་གདུང་སེམས་མཉམ་སྐྱེད་ཀྱི་ཉིན་མོ་དེ་ཨ་ནི་མ་གའི་ཛུ་རིག་གྲོང་ཁྱེར་ནས་རྒྱ་མིའི་གཞུང་ཚབ་བར་དུ་ཁྲོམ་སྐོར་བྱས་ཡོད་རེད། 2013ཟླ་བ་5པའི་ཚེས་20ཉིན་རྒྱ་ནག་སྲིད་བློན་ལི་ཁེ་ཆང་ཨ་ནི་སུད་སི་གྲོང་ཁྱེར་མ་གའི་སླེབས་པའི་སྐབས་དེ་ལ་རྒྱལ་ས་བན་དུ་ངོ་རྒོལ་ལེའུ་སྤེལ་བ་དང་། 2013ཟླ་བ་6པའི་ཚེས་28ཉིན་ཞི་བའི་རྔམ་སྟོན་ཁྲོམ་སྐོར་ཅིག་ཛུ་རིག་སྤེལ་འདུག་གོང་གསལ་ཆབ་སྲིད་ཀྱི་ལེའུ་སྤེལ་བ་དང་ཆབས་ཅིག་རི་ཀོན་མཆོད་འོས་དགོན་དུ་དམིགས་བསལ་བོད་དོན་ཛ་དྲག་ཆེད་མཆོད་འབུལ་སྨོན་ལམ་ལས་རིམ་ཡང་བསྒྲུབས་ཡོད། དམིགས་བསལ་2013ཟླ་བ་10པའི་ཚེས་4ནས་2013ཟླ་བ་10པའི་ཚེས་22བར་སུད་སི་མངའ་སྡེ་སང་ག་ལན་ནས་ཇི་ནི་ཝ་བར་མཉམ་འབྲེལ་རྒྱལ་ཚོགས་ཀྱི་མདུན་ཉིན་གྲངས་19འི་རིང་ཨ་ནི་བོད་དོན་ཞི་བའི་གོམ་བགྲོད་ལས་འགུལ་གཞི་རྒྱ་ཆེ་བ་ཞིག་སྤེལ་ཡོད་པ་དང་། སུད་སི་མངའ་སྡེ་10འི་ནང་རིང་ཐག་ཀི་ལོ་མི་ཊར་390ཞི་བའི་གོམ་བགྲོད་རྒྱ་ཆེ་ཤོས་དེ་དང་ཐག་རིང་ཤོས་ཤིག་སྤེལ་ཡོད་པ་དང་། ཉིན་རེའི་གོམ་བགྲོད་མཉམ་ཞུགས་ནང་མི་མང་40ནས་75འི་བར་ཞུགས་ཡོད་པ་རེད། སུད་སི་དང་རྒྱ་ནག་ཚོང་འབྲེལ་སྐབས་བོད་དང་རྒྱ་ནག་ནང་འགྲོ་བ་མིའི་ཐོབ་ཐང་མེད་པའི་སྐོར་ལ་ནི་སྲུང་སྐྱོབ་དགོས་པའི་གན་རྒྱའི་ནང་ལ་ཡིག་ཆ་དེ་འཁོད་ཐུབ་པའི་ཐོག་ལ་ལས་འགུལ་མུ་མཐུད་བྱས་སྤེལ་ཡོད་རེད་ཅེས་ཞུ་ཡ་ཡིན། གཞོན་ནུའི་མཐུན་ཚོགས་དང་སུད་བོད་མཐུན་ཚོགས་དེ་ཚོ་མཉམ་དུ་ང་ཚོས་ལས་འགུལ་དེ་སྤེལ་བཞག་དམིགས་བསལ་ལས་འགུལ་ཁག 2013ཟླ་བ་4པའི་ཚེས་14ཉིན་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་ནས་ཨ་ནི་མ་གི་ཧྥ་ ཕ་རའི་བུག་ཏུ་གསུང་ཆོས་གནང་བའི་བྱས་གསུང་ཆོས་དང་བཀའ་སློབ། སྐབས་དེ་དུས་ཨ་ནི་སྲིད་སྐྱོང་མཆོག་གིས་ཆིབས་བསྒྱུར་གནང་ཡོད་རེད། ད་ག་ནང་བཞིན་2013ཟླ་བ་4པའི་ཚེས་20ནས་21བར་སྲིད་སྐྱོང་མཆོག་གི་དབུ་བཞུགས་ཐོག་ནས་མ་ནི་ཊོབ་ཏུ་ཨ་ནི་བོད་རིགས་མི་མང་ཡུ་རོབ་བོད་རིགས་ཚོགས་ཆེན་དང་སྐབས་དེ་དུས་ཚོགས་གཙོ་རྣམས་ཀྱི་ཚོགས་འདུ་གོ་སྒྲིག་གནང་བཞག། 2013ཟླ་བ་4པའི་ཚེས་21ཉིན་དཔལ་ལྡན་སྲིད་སྐྱོང་མཆོག་དང་ཡུ་རོབ་སྤྱི་འཐུས་རྣམ་པས་ཨ་ནི་ཡུ་རོབ་སྦོལ་ཌེན་དུ་དབུ་བཞུགས་ཀྱི་དམིགས་བསལ་གྱི་ཚོགས་ཆེན་ཞིག་གོ་སྒྲིག་གནང་བཞག། 2013ཟླ་བ་7པའི་ཚེས་13ཉིན་དཔལ་ལྡན་བོད་མི་མང་སྤྱི་འཐུས་ཚོགས་གཙོ་མཆོག་གིས་ཨ་ནི་ཡོ་ན་ཁོ་རོ་ཙི་ལ་ཕ་གིའི་མི་མང་ལ་བཀའ་སློབ་དང་དྲི་བ་དྲིས་ལན་གྱི་ལས་རིམ་སྤེལ་ཡོད་རེད། 2013ཟླ་བ་9པའི་ཚེས་15བཀའ་ཟུར་སྐུའི་གཅུང་མོ་རྗེ་བཙུན་པད་མ་ལགས་མཆོག་གིས་དབུ་ཁྲིད་པའི་ཨ་ནི་མ་གིའི་ཡོ་ན་ཁོ་རོ་ཙི་ནང་ལ་ཡོད་ད། སྐྱབས་མགོན་རིན་པོ་ཆེ་ཐུགས་ཕམ་ཡོང་གཞི་དང་དེའི་ཨ་ནི་རྒྱུ་རྐྱེན་ག་པར་ཐུག་གི་ཡོད་པའི་དྲི་བ་དྲིས་ལན་ལས་རིམ་ཅིག་སྤེལ་ཡོད་རེད། 2013ཟླ་བ་9པའི་ཚེས་13ནས་20བར་ཨ་ནི་སྐུའི་བླ་སྨན་པ་ལྷ་རྗེ་རྟ་མགྲིན་ལགས་མཆོག་ནས་ཨ་ནི་གོང་ས་ཆེན་པོ་མཆོག་ཡུ་རོབ་ཆིབས་བསྒྱུར་གནང་ཡག་གི་གོ་སྐབས་དང་བསྟུན་བྱས་ཨ་ནི་སུད་སི་ས་གནས་ཁག་དཔེར་ན་ཨུ་ཙི་ཝིལ་རེད། ད་ག་ནང་བཞིན་ཡོ་ན་དེ་བ་ལ་ཨ་ནི་མི་མང་མང་པོ་ཅིག་ལ་འཕྲོད་བསྟེན་གྱི་ཕ་གིའི་སྨན་བཅོས་དང་ཞིག་གནང་ཡོད་རེད། 2013ཟླ་བ་12པའི་ཚེས་15ཉིན་དབུས་བོད་མིའི་སྒྲིག་འཛུགས་ཀྱི་དཔལ་འབྱོར་བཀའ་བློན་སྐུ་ངོ་ཚེ་རིང་དོན་གྲུབ་མཆོག་ནས་ས་གནས་འཐུས་མི་རྣམས་དང་མཇལ་འཕྲད་ཀྱིས་དྲི་བ་དྲིས་ལན་ལས་རིམ་འཛུལ་རིམ་མི་མང་རྣམས་ལ་གནང་ཡོད་ཞུ་ཡས་དང་།